དེ་ཡི་ཕྱིར་དང་། སྟོབས་ལ་སོགས་པ། སངས་རྒྱས་ཆོས་ནི་མ་འདྲེས་པ། སྟོབས་ལ་སོགས་པ་18་དོ། སངས་རྒྱས་ཆོས་ནི་མ་འདྲེས་བཅུ། སྟོབས་ལ་སོགས་པ་18་དོ་ཟེར། འདི་བདུན་པ་ཡིན་པ་འདོད། རེད། སངས་རྒྱས་ཆོས་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་འོ་རེད་དོ། ད་ནི་འདི་བ་མ་ཡིན་པ་དེ་ཡང་ག་རེ་བཤད་པ་རེད། ད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་བཤད་པ་ཡིན་པ་འདོད། ད་ཤེས་པའི་ཡོན་ཏན་བཤད་པ་ར། རེད་རེད་རེད། ཤེས་པའི་ཡོན་ཏན། དེ་དག་གི་ཡོན་ཏན་བཤད་པ་ཟེར། འོ་རེད་ད། ཁྱོད་ནི་ད་ཤེས་པའི་ཡོན་ཏན་བཤད་རེད་བ། རེད་རེད་རེད། ད་སྟོབས་ལ་སོགས་པ་18་མ་ཡིན་པ་ད། སངས་རྒྱས་ཀྱི་ཡོན་ཏན་ཐུན་མོང་མ་ཡིན་པའི་ཡོན་ཏན་བཤད་པ་རེད་བ། རེད། ད་མདོ་བསྟན་པ་དང་རྒྱས་པར་བཤད་པ་གཉིས་ཀྱི་ནང་གི་མདོ་བསྟན་པ་དེ། ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་བཤད་པ་ཡིན་པའི་ཕྱིར། དེ། ད་མ་ཡིན་པ་དང་ཡང་ཐུན་མོང་ཡོན་ཏན་ག་ཚོད་ཡོད། ཐུན་མོང་མ་ཡིན་པའི་ཡོན་ཏན་དེར་ག་ཚོད་ཡོད། ཐུན་མོང་མ་ཡིན་པའི་ཡོན་ཏན་ན་ད་སངས་རྒྱས་ཆོས་ནི་མ་འདྲེས་སོ། སྟོབས་ལ་སོགས་པ་18་དོ་ཟེར། 18་དེ་ཐུན་མོང་ཡོན་ཏན། ཐུན་མོང་མ་ཡིན་པའི་ཡོན་ཏན། ཐུན་མོང་མ་ཡིན་པའི་ཡོན་ཏན། ཡ་ད་ཐུན་མོང་ཡོན་ཏན་དེར་ག་ད་ཐུན་མོང་ཡོན་ཏན་དེ་ལ་འཕགས་པ་དང་ཐུན་མོང་བ་དང་སོ་སྐྱེ་དང་ཐུན་མོང་བ་གཉིས་ཡོད་རེད། ད་ཕྱི་ལ་ཐུན་མོང་བ་ཡོན་ཏན་དེ་ལ་ག་ཚོད་རེད། 53་རེད། 53་རེད། 53་ཡོད་རེད། རེད་རེད། ད་ག་རེད། 53་རེད། ད་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ལ་18་བྱས། 18་རེད། རེད་རེད། ད་77་བགྲངས་པ་རེད། རེད་རེད། 77་རེད། རེད་ད། ད་མ་ཡིན་པ་ད་ཡ། ད་ཡ་སངས་རྒྱས་ཐུན་མོང་མ་ཡིན་པ་དེ་ཆོས་མ་འདྲེས་པ་18་དེ་ཡ། ཡ་མངོན་སུམ་གྱིས་དམིགས་པའི་ཕྱིར། རེད། སྡེ་ཚན་ད་སྡེ་ཚན་བཞིའི་སྒོ་ནས་ཕྱེ་བ། ད་སྡེ་ཚན་བཞི་རེད་བ། རེད། སྡེ་ཚན་བཞི་རེད། ད་སྡེ་ཚན་དང་པོ་ག་རེ། ད་སྟོབས་ཀྱི་སྡེ་ཚན། མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ། ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་ཟེར་རེད་བ། ཡ་ད་སྟོབས་བཅུ་བཤད་པ་མ་ཡིན་པ་ད་རེད་བ། ད་ལྟ་སྟོབས་བཅུ་དེ་ནས་འདྲེན་པ་ཤེས་པ་བཅུ་བཤད་རེད་བ། འདྲེན་པ་ཤེས་པ་བཅུ་རེད། ད་སྟོབས་བཅུ་དེ་ཡ། ཡ་རེ་རེ་ནས་ཡ། འོ་ལགས་སོ། ཤེས་པ་རེ་བཅུ་ནང་ལས་ཡ་དེ་ཚོ་ཤེས་པ་ཡིན་པའི་ཕྱིར། དེ་ཟེར། ཡ་ད་སྟོབས་དང་པོ་ཡ། ད་རྒྱས་བཤད་སྐབས་སུ་དེ་རེད། ད་གིན་སྟོབས་ལ་སོགས་པ་18་དོ་ཟེར་མདོ་བསྟན་པ་རེད་བ། ཤེས་པ་དེ་རེད་བ། རེད། ད་རྒྱས་པ་ད་རྒྱས་བཤད་སྐབས་སུ་གནས་དང་གནས་མིན་ཤེས་པ་བཅུ་ཟེར་ནས་ད་ཤེས་པ་དུ་དགོས། གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་དེ་ལ་ཤེས་པ་བཅུ་ཀ་ཡོད་རེད། ཡ་ཤེས་པ་བཅུ་ཡ། ཤེས་པ་ཡིན་པའི་ཕྱིར། ཡིན་པ་འདོད། ད་གནས་དང་གནས་མ་ཡིན་པའི་མཁྱེན་པ་དེ་ལ་ཤེས་པ་བཅུ་ཤེས་ན། ཡ་གནས་དང་གནས་མ་ཡིན་པའི་མཁྱེན་པ་དེ་ནི། ཡ་གནས་དང་གནས་མ་ཡིན་པ་དེ་ག་རེ་བྱ། ད་གནས་དང་གནས་མ་ཡིན་པ་ཞིག་ནི་རྒྱུ་དགེ་བ་བྱས་པ་ལས་འབྲས་བུ་དེ་ནི་བདེ་བ་འབྱུང་བ་དེ་ནི་གནས་དང་། འོ་དེ་རེད་བ། དེ་ནི་རྒྱུ་དགེ་བ་ལས་འབྲས་བུ་སྡུག་བསྔལ་བ་ལ་སོགས་པ་དེ་ནི་འབྱུང་བ་དེ་གནས་མ་ཡིན་པ། དགེ་བ་འབྱུང་བ་དེ་གནས་བྱས་རེད། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ་ནི་གནས་རེད་བ། རེད་ད་མ་རེད། གནས་དང་གནས་མ་ཡིན་པ་ཁྱད་མ་རེད། འགོག་པ་ཤེས་པ་དེ་རེད་བ། རེད་རེད། གནས་དང་གནས་མ་ཡིན་པ་ཁྱད་མ་རེད། ཁྱེད་ཀྱི་ཡིད་དེ་ལ། འོ་ལགས་སོ། འགོག་པ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། མ་ཡིན་པ་དང་གནས་མ་ཡིན་པ་ཁྱད་མ་རེད། ཁྱད་མ་རེད། མ་ཁྱད་ཡང་འདུག་གནས་དང་གནས་མ་ཡིན་པ་དེ་ཡ། རྒྱུ་དགེ་ཡ་རེད། རྒྱུ་དགེ་བ་ལས་འབྲས་བུ་ཡ། སྡུག་བསྔལ་འབྱུང་བ་དེ་ཆོས་ཅན། འདུ་བྱེད་མ་ཡིན་པར་ཐལ། ཅིའི་ཕྱིར། འགོག་པ་ཤེས་པ་ཡུལ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། འགོག་པ་ཤེས་པའི་ཡུལ་ཡིན་པར་ཐལ། འགོག་པ་ཤེས་པའི་ཡུལ་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ། ད་སངས་རྒྱས་འཕགས་པ་ཅན་འགོག་པ་ཤེས་པ་དེ་ཆོས་ཅན། གནས་དང་གནས་མ་ཡིན་པ་མི་ཁྱབ་ཐལ། ཅིའི་ཕྱིར། གནས་དང་གནས་མ་ཡིན་པ། མི་ཁྱབ་ལ་ཅི་ཡིན་མ་ཡིན་པའི་ཕྱིར། མི་ཁྱབ་ཟེར། ཁྱེད་མི་ཁྱབ་འདོད་དང་། མི་ཁྱབ་ནི། གནས་མ་ཡིན་པའི་གནས་མ་ཡིན་པའི་ཁྱད་མི་རྟོགས་ན་གནས་མ་ཡིན་པའི་ཁྱད་མ་རེད། ཡང་འགོག་པ་ཤེས་པ་མེད་ཐལ། ཅིའི་ཕྱིར། ས། འགོག་པ་ཤེས་པ་འདུག་ཨ། ཡོད་པ་འདུག་འོ་དེ་གི་ཅི་བྱེད། ཡ། གནས་དང་གནས་མ་ཡིན་པ་ཁྱད་མ་ཡིན་པའི་ཕྱིར། རྟགས་མ་གྲུབ། མི་ཁྱབ་ནི་ཅི་བྱེད། དེ་ཅི་བྱེད། ཐམས་ཅད་མཁྱེན་པ་མ་ཡིན་པར་ཐལ། ཅིའི་ཕྱིར། ཐམས་ཅད་མི་མཁྱེན་ཡ་ཅི། ཐམས་ཅད་མི་མཁྱེན་ཡ་དང་། ཅི་རྟགས་མ་གྲུབ། ཅི་ད་ཐམས་ཅད་མཁྱེན་རེད། ཁོ་ཚོ་ནས་ཤེས་པ་རེད་ནི་རེད་བ། ཐམས་ཅད་མཁྱེན། མ་བསྟན་མཁྱེན་དང་ཐམས་ཅད་མཁྱེན། རྣམ་མཁྱེན་མ་དམིགས་མཁྱེན་པའོ། ཨ་ནི་ཡེ་ཤེས་ཕུན་ཚོགས་ཟེར་བ། ཡེ་ཤེས་ཕུན་ཚོགས་ཟེར་བ། ཡ། བྱས་ཙང་། ཡ་ཐམས་ཅད་མཁྱེན་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ད་གནས་དང་གནས་མ་ཡིན་པ་མཁྱེན་གྱི་མི་འདུག་གནས་དང་གནས་མ་ཡིན་པ་མཁྱེན་མ་རེད། དེ་འདྲའི་གི་གནས་ག་རེ་ལ་རྒྱུ་ག་རེ་བྱུང་བ་དེ་འདྲའི་གི་འདུ་བྱེད་ཀྱི་ཡོད་ཡོད་མ་རེད། མེད་སོང་ཙང་མཁྱེན་གྱི་མ་རེད། ཨ་ནི། གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་ཀྱིས་ནི་སྒྲུབ་དགོས་རེད། ག་རེ་ཟེར་ན། ཁོ་རང་མཁྱེན་པ་གི་འགོག་པ་དེ་ནི་གནས་དང་གནས་མ་ཡིན་པའི་གི་གཞི་ལས་བྱུང་བ་ནི་རྒྱུ་དེ་ནི་ལམ་གྱི་བདེན་པ་འགོག་པ་ལས་བྱུང་བའི་གི་འབྲས་བུ་ཡོད་སོང་ཙང་ཁོ་འབྲས་བུ་དེ་མཁྱེན་ཡ་ཡོད་སོང་ཙང་གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་སུ་གྲུབ་པ་རེད། དེ་ནི་ཡ། ཡ། ལས་འབྲས་མཁྱེན་པའི་སྟོབས་དེ་ལ། ཡ། ལས་འབྲས་མཁྱེན་པའི་སྟོབས་དེ་ལ། ཨ་རེ་ལས་འབྲས་མཁྱེན་པའི་སྟོབས་དེ་བརྒྱད་ཡོད། ལས་འབྲས་ལ་བརྒྱད་ཟེར། ལས་འབྲས་ལ་བརྒྱད་དེ་ལ་ལམ་དང་། ལས་འབྲས་མཁྱེན་པའི་སྟོབས་དེ་ལ། འགོག་པ་ཤེས་པ་འགྲོ་བ། ལས་འབྲས་ལ་འགོག་པ་ཤེས་པ་འགྲོ་དང་ཅིའི་ཕྱིར། མི་འགྲོ་སྟེ། ལས་འབྲས་མཁྱེན་ཟེར། ལས་འབྲས་ཀྱི་མཁྱེན་ཡག་གི་ཡོད་དེ་ལ་ཡིན་གཅིག་མིན་ཟག་བཅས་ཀྱི་རྒྱུ་འབྲས་ཁོ་རང་ཅིག་དགོས་པ་ཡིན་པ་འདོད་དང་། ཟག་བཅས་ཟག་བཅས། ཟག་བཅས་ཀྱི་ལས་འབྲས་མཁྱེན་པའི་སྟོབས་ཀྱི་ཡོད་ལ། ཟག་བཅས་ཀྱི་ལས་དང་རྒྱུ་འབྲས་ཁོ་རང་ཅིག་ཡོད་དགོས་པ་གང་ཞིག་ཏུ་མེད་པའི། ཟག་བཅས་འབྲས་བུ་སྐྱེ་བ་མཁྱེན་དགོས་རེད་བ། དེ་ཡོད་མ་རེད། ལས་འབྲས་མཁྱེན་པའི་སྟོབས་ཟེར། ཨོ་ད། ཡ་ལས་ཡ། ཁོ་རང་ཚོ་ལས་འབྲས་མཁྱེན་པའི་སྟོབས་དེ་ལ། ཨོ་ཡུལ་མཁྱེན་ས་ཡི་ཡུལ་དེ་ལ་ཟག་བཅས་ཡིན་དགོས་རེད། ཟག་བཅས་ཤིག་ཡོད་དགོས་རེད། ཟག་བཅས། ཤེས་ས་ཡིན་དེ་ལ་ཡང་ཟག་བཅས་ཡིན་དགོས་ས།